སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཏཱ་ལའི་བླ་མའི་ཧྥེ་ལོ་ཞེས་པའི་སློབ་ཡོན་ལས་གཞིའི་ཁོངས་ཀྱི་སློབ་ཕྲུག་དང་དགེ་རྒན་ཆེན་མོ་བ་བཅས་ལ་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་སྤེལ་རྒྱུ་གལ་ཆེ་ཡིན་པའི་སྐོར་བཀའ་སློབ་སྩལ་གནང་མཛད་འདུག། ཡུ་རོབ་མཐུན་ཚོགས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐོག་བོད་ནང་གི་གནས་སྟངས་ཐད་ཐུགས་འཚབ་ཡོད་པ་གླེང་ཞིང་། བོད་ཀྱི་ཆབ་སྲིད་བཙོན་པ་ཁག་ཅིག་གློད་གྲོལ་དགོས་པའི་འབོད་སྐུལ་གནང་འདུག། དབྱིན་ཇིའི་གྲོས་ཚོགས་འཐུས་མི་ཁག་ཅིག་གི་ཕེབས་བསུ་འོག་བོད་ནང་གི་བོད་མིའི་རང་སྲོག་བློས་གཏོང་གནང་མཁན་རྣམས་ལ་རྒྱལ་ས་ལོན་ཌོན་དུ་རྗེས་དྲན་གྱི་མཛད་སྒོ་ཞིག་གནང་ཞིང་། བོད་མི་དེ་དག་གི་བློས་གཏོང་ནི་རྩ་ཆེན་པོ་ཡིན་པ་གྲོས་ཚོགས་ཀྱི་འཐུས་མི་ཊིམ་ལོ་ཊོན་མཆོག་གིས་གསུངས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། བོད་རྒྱལ་ལོ་2151ཤིང་འབྲུག་བོད་ཟླ་2པའི་ཚེས་14དང་ཕྱི་ལོ་2024ཕྱི་ཟླ་3པའི་ཚེས་23གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཏཱ་ལའི་བླ་མའི་ཧྥེ་ལོ་ཞེས་པའི་སློབ་ཡོན་ལས་གཞིའི་ཁོངས་ཀྱི་སློབ་ཕྲུག་དང་དགེ་རྒན་ཆེན་མོ་བ་བཅས་ལ། འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་སྤེལ་རྒྱུ་གལ་ཆེ་ཡིན་པའི་སྐོར་བཀའ་སློབ་སྩལ་གནང་མཛད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཞུགས་སྒར་ཕོ་བྲང་དུ་༸གོང་ས་མཆོག་གི་བྱམས་བརྩེའི་ཉམས་ལེན་སོགས་རྩ་བར་བཞག་སྟེ། ལག་ལེན་དངོས་ཀྱི་ཐོག་ནས་སྤྱི་ཚོགས་ཞབས་ཕྱི་གནང་རྒྱུ་གི་དམིགས་ཡུལ་བཟུང་བ་གི་མུར། མཐོ་རིམ་སློབ་གྲྭ་ཁག་གི་ནང་གཞོན་སྐྱེས་སྤྱི་ཚོགས་ཞབས་ཕྱི་གི་ཀུན་སློང་དང་འགོ་ཁྲིད་ཀྱི་ཁྱད་ཆོས་ཚང་ལ་རྣམ་དཔྱོད་ཅན་རྣམས། སློབ་གྲྭ་ཆེན་མོ་ཁག་སོ་སོའི་བདམས་སྒྲིག་གིས་རྒྱལ་སྤྱིའི་ཏཱ་ལའི་བླ་མ་ཧྥེ་ལོ་ཞེས། བྱམས་བརྩེ་དང་གཞན་ཕན་ཉམས་ལེན་གྱིས་སྤྱི་ཚོགས་ཞབས་འདེགས་ཀྱི་ཆེད་དུ་འགོ་ཁྲིད་ཟབ་སྦྱོང་ལོ་1རེ་གནང་ལམ་ཡོད་པ་གི་ཁོངས་ཀྱི་སློབ་ཕྲུག་ཁག་ཅིག་དང་། ལྷག་པར་ཨ་མི་རི་ཁ་གི་སློབ་ཆེན་ཁག་ཅིག་གི་གཙོ་འཛིན་དང་དགེ་རྒན་ཆེན་མོ་བ་ཁ་ཤས་བཅས་ལ། སྤྱི་ཟླ་3པ་གི་ཚེས་པ་20ནས་21གི་བར་༸གོང་ས་མཆོག་གིས་ལམ་སྟོན་དང་དྲི་བར་བཀའ་ལན་བཅས་ཕེབས་པ་གི་སྐབས། གཙོ་བོ་ཕྱག་ལས་གནང་སྐབས་གང་ཐུབ་ཅི་ཐུབ་ཀྱིས་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་འཛིན་རྒྱུ་གལ་ཆེན་ཡིན་པ་གི་སྐོར་བཀའ་སྩལ་བ་དང་། བྱམས་བརྩེའི་གལ་གནད་ཀྱི་སྐོར་བཀའ་སྩལ་དོན། Basically, we all from our own mothers. འགྲོ་བ་མིའི་རིགས་ནི་གཞི་རྩའི་ཆ་ནས་གཅིག་མཚུངས་ཡིན་པ་དང་། མིའི་མངལ་ལས་སྐྱེས་རྗེས་ཨ་མའི་བྱམས་བརྩེ་ལ་བརྟེན་ནས་འཚར་ལོངས་འབྱུང་བ་དང་། ཆུང་བྱིས་པའི་དུས་སུ་ཆོས་ལུགས་དང་མི་རིགས་རྒྱལ་ཁབ་སོགས་ཀྱི་དབྱེ་བ་མེད་པར་སེམས་ཧ་ཅང་གཙང་མ་ཡིན་པ་སོགས་བཀའ་སྩལ་བ་མ་ཟད། མགོན་པོ་གང་ཉིད་སྐུ་ན་ཕྲ་མོའི་དུས་བོད་ལ་དཀའ་ངལ་ཆེན་པོ་འཕྲད་སྐབས་ཀྱང་། བྱམས་བརྩེའི་ཉམས་ལེན་རྒྱུན་སྐྱོང་གནང་བ་སོགས་བཀའ་སྩལ་མཛད་གནང་ཡོད་ཅིང་། ལས་གཞི་འདི་ཨ་མི་རི་ཁ་གི་མཐོ་སློབ་ཁག་ཅིག་གི་སྒྲིག་འཛུགས་ཀྱི་ཁོངས་སུ་ཚུད་པ་སོགས། སྐུའི་གསུང་སྒྱུར་བ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ནས་འགྲེལ་བརྗོད་གནང་གི་འདུག། ད་ལན་འདི་གལ་ཆེ་ཤོས་གཅིག་ལ་ཡ། ད་འདས་པའི་ལོ་ཁ་ཤས་ཀྱི་གོང་ནས་Global Dalai Lama Fellows གི་པྲོ་གི་རམ་འདི་University of Virginia གི་Charlottesville གི་ཨ་ནི་ཁོ་རང་ཚོའི་སྒྲིག་འཛུགས་སྡེ་ཚན་ནང་ལོགས་ཚུད་པ་བྱས་ཡོད་རེད། སྒྲིག་འཛུགས་སྡེ་ཚན་ནང་ལོགས་ཚུད་པ་བྱས་ཙང་University གི་པྲོ་གི་རམ་ཆགས་ཀྱི་ཡོད་རེད། དེ་དང་མཉམ་པོ་ལ་ཡ་University of Colorado Boulder ལ་ཡ་དམིགས་བསལ་ད་ལྟ་ཚོགས་སེན་ཊར་ཅིག་ཡོད་རེད། ཨིན་སི་ཊི་ཊུཊ་ཅིག་དེ་Renee Crown Wellness Institute ཟེར་ཅིག་འདིའི་བརྒྱུད་ནས་ཡང་University of Colorado Boulder ལ་སྒྲིག་འཛུགས་ཀྱི་ཐོག་ནས། ད་ལན་དེ་ཆེད་མངགས་University of Colorado གི་ཅན་སི་ལར་ཕེབས་འདུག་བ། ཁོ་ཚོ་སྒྲིག་འཛུགས་ཀྱི་ཐོག་ནས་གང་ལྟར་དེ་ཚུད་པ་བྱས་བྱས། ད་དེ་འདི་ཡང་ཏོག་ཙམ་གནད་འགག་ཆེན་པོ་མཐོང་གི་འདུག་གང་ཟེར་ན་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་གི་ཐོག་ནས་མུ་མཐུད་ནས་བསྐྱང་དགོས་ན་རྒྱུན་ག་ཚོད་གནས་ཀྱི་ཡོད་མ་ཡིན་ཧ་གོ་མ་རེད་བ། ད་མཐོ་སློབ་ཆེ་ཁག་གི་སྒྲིག་འཛུགས་ནང་ལོགས་ལ་ཡང་བཅུག་པ་ཡིན་ན་མ་འོངས་པ་རྒྱུན་གནས་ཀྱི་ཐབས་ལམ་ཤུགས་ཆེན་པོ་ཡོད་དུས་ད་དེའི་ཐོག་ལ་ངས་ཀྱིས་ཏོག་ཙམ་དཀའ་ལས་བརྒྱབ་མྱོང་། གང་ལྟར་རྩ་བའི་དམིགས་དོན་འགྲུབ་པ་རེད། དེ་འགྲུབ་པ་ཡིན་ཙང་ད་ལན་ཆེད་མངགས་ཁོ་རང་ཚོ་University Chancellor དང་ད་ནི་UVA གི་Dean ད་ནི་Dean of Leadership and Public Policy ཁོ་རང་ཕེབས་ཡོད་རེད། ཨ་ནི་University of Colorado གི་ད་ནི་Dean of Business School ཕེབས་འདུག་བ། དེ་ནས་Stanford University གི་ཁོང་ཚོ་Professor གཉིས་ཕེབས་ཤག་གཅིག་དེ་ད་ལྟ་Religious Life ཟེར་བྱས་Stanford ལ་ཡ་སྡེ་ཚན་ཁག་ཁག་ཅིག་ཡོད་རེད། དེའི་འགན་འཁྱེར་གྱི་ཡོད་རེད། ད་ཁོ་རང་ཚོས་ད་ལན་ཆེད་མངགས་མི་སྣ་གི་འགོ་ཁྲིད་དེ་ཚོ་ཆེད་མངགས་བཅར་དགོས་ཡ་དེ་སྐྱབས་མགོན་རིན་པོ་ཆེ་ལ་ད་གང་ལྟར་ཐུགས་རེ་གནང་པ་ནང་བཞིན་གྱི་ང་ཚོས་ལག་ལེན་བསྟར་གྱི་ཡོད། ཨ་ནི་Global Dalai Lama Fellows དེ་ད་རྒྱུན་གནས་བྱས་ཨ་ནི་ཁྱབ་སྤེལ་ཐུབ་པ་ཅིག་ཡོང་བ་ཞུ་གི་ཡིན། དེ་ཙང་ད་སྐྱབས་མགོན་རིན་པོ་ཆེ་ཕྱིས་སུ་དགུང་ལོ་གོང་ནོའི་བབ་ཀྱིས་ད་འཛམ་གླིང་ག་ས་ག་ལ་ཆིབས་བསྒྱུར་གནང་ཐུབ་ཀྱི་ཡོད་མ་རེད་བ། གནང་པ་གཏོང་བའི་ད་ཁོ་རང་ཚོས་ཅིག་ཞེ་ས་མ་ཞུས་ན་སྐྱབས་མགོན་རིན་པོ་ཆེ་ལ་སེམས་ཤུགས་ཕུལ་ཡ་རོ་ཅིག་ད་ལན་དེ་ཆེད་མངགས་ད་བོད་པའི་སྐད་ཆ་བཤད་པ་ན་ཆོས་ཕྱོགས་སྐད་ཆ་བཤད་པ་ན་སྒྲུབ་པའི་མཆོད་པ་བཟོ་འདྲ་ཅིག་རེད་བ། སྒྲུབ་པའི་མཆོད་པ་བཟོ་འདྲ་ཅིག་ཨ་མི་རི་ཁ་ནས་ཡིན་པ་གི་སློབ་ཕྲུག་དང་ཏཱ་ལའི་བླ་མ་ཧྥེ་ལོ་ནེ་ཁི་བྷག་ཁྲོར་ལགས་ནས། བྱམས་བརྩེའི་ཉམས་ལེན་གནང་བར་གོང་ས་མཆོག་ནི་མིག་དཔེ་ལྟ་ས་ཧ་ཅང་ངོ་མཚར་ཆེན་པོ་ཟིག་རེད་ཅེས་འགྲེལ་བརྗོད་གནང་གི་འདུག། He's just such an incredible, incredible figure to learn from. འགོ་ཁྲིད་ཀྱི་སྐོར་སློབ་སྦྱོང་བྱེད་པར་གོང་ས་མཆོག་གིས་ང་ཚོ་ཚང་མ་ཨ་མ་ལས་སྐྱེས་པ་དང་ཨ་མའི་བྱམས་བརྩེས་བསྐྱངས་པ་གཅིག་གྱུར་ཡིན་པ་གསལ་འདོན་གྱིས། བརྩེ་བ་དེ་ཚང་མ་ལ་དགོས་གལ་ཆེ་བར་གསུངས་པ་སོགས། ཁོང་ནི་ང་ཚོའི་བྱམས་བརྩེའི་ཉམས་ལེན་གྱི་མིག་དཔེ་ངོ་མཚར་ཅན་ཟིག་རེད་ཅེས་འགྲེལ་བརྗོད་གནང་སོང་ལ། ཡང་ཨ་ཧྥེ་རི་ཁ་གི་ཡུ་གན་ཌ་རྒྱལ་ཁབ་ཀྱི་སློབ་ཕྲུག་དགྲ་མེ་ལོ་ལ་ལགས་ནས། གོང་ས་མཆོག་གི་ལམ་སྟོན་དང་བྱམས་བརྩེའི་བསླབ་བྱ་ནི་ལས་རིགས་གང་གི་ནང་ཤིན་ཏུ་གལ་གནད་ཆེ་བ་འགྲེལ་བརྗོད་གནང་གི་འདུག། Compassion is something that really connects the dots for everyone. ཁོང་གིས་གོང་ས་མཆོག་གི་ལམ་སྟོན་སྤྱི་དང་ཁྱད་པར་བྱམས་བརྩེའི་སྐོར་ནི་འཛམ་གླིང་འདིར་རྒན་དར་གཞོན་གསུམ་གྱིས། དགེ་རྒན་དང་ཕ་མ། གསར་འགྱུར་དང་གཏམ་བཤད་ཀྱི་ལས་རིགས་སོགས་ཅི་རིགས་གཉེར་མིན་ལ་མ་ལྟོས་པར། ཕར་ཚུར་འབྲེལ་བ་མཐུད་པ་གི་བརྒྱུད་ལམ་ཉག་གཅིག་དང་དགོས་གལ་ཆེ་ཤོས་དེ་ཡིན་པས། སོ་སོའི་ལས་དོན་གྱི་ནང་བྱམས་བརྩེའི་ཉམས་ལེན་གཙོར་འདོན་གནང་འཆར་ཡོད་པ་ངོ་སྤྲོད་གནང་གི་འདུག། ཡང་རྒྱ་གར་རྒྱལ་ས་ལྡི་ལི་ནས་ཡིན་པ་ཏཱ་ལའི་བླ་མ་ཧྥེ་ལོ་ཁོངས་མི་རི་ཆི་ལགས་ནས་ཀྱང་། མོ་རང་གིས་ཕྲུ་གུ་ལོ་ཆུང་ཚོར་བྱམས་བརྩེའི་ཉམས་ལེན་གྱི་སྐོར་ལ་ལམ་སྟོན་གནང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། And what I think Dalai Lama Fellows' core area is compassion in action. ཕྲུ་གུ་ཚོས་འཛམ་གླིང་ལ་ངོས་འཛིན་བྱེད་སྟངས་ནི་མཛའ་བརྩེ་ལྡན་པ་དང་ཕན་ཚུན་འཆམ་མཐུན། སྙིང་རྗེ་ལྡན་པ་ཟིག་ཡོང་ཐབས་ཀྱི་འཆར་སྣང་གི་ཁོངས་སུ། ཁོང་ཚོའི་ཕ་མ་དང་སྤྱི་ཚོགས་ཀྱིས་མཉམ་དུ་འཁྲིད་ཐབས་བྱེད་བཞིན་པ་དང་། ཏཱ་ལའི་བླ་མ་ཧྥེ་ལོ་གི་ལས་འཆར་གྱི་དམིགས་ཡུལ་ནི་བྱམས་བརྩེའི་ཉམས་ལེན་ཡིན་པར་བརྟེན། སོ་སོ་དེའི་ཆ་ཤས་ཆུང་ཆུང་དེ་མི་ཚོ་འཆམ་མཐུན་བཟོས་ནས་འགྲོ་བ་མིའི་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་མཁན་ཟིག་ཏུ་མཐོང་གི་ཡོད་ཅེས་འགྲེལ་བརྗོད་གནང་སོང་། ཏཱ་ལའི་བླ་མ་ཧྥེ་ལོ་ཞེས་པ་གི་ལས་གཞི་འདི་ནི། སྤྱི་ལོ་2010་གི་ལོ་ནས་གོང་ས་མཆོག་གིས་རྒྱབ་སྐྱོར་གནང་ནས་འགོ་བཙུགས་པ་ཟིག་དང་། ལས་གཞི་དེར་རྒྱལ་ཁབ་56་ནས་སློབ་ཕྲུག་200་ཙམ་ནས་མཉམ་ཞུགས་གནང་ཡོད་པ་མ་ཟད། ཚོགས་འདུ་སྐབས་འདི་ལའང་གཞོན་སྐྱེས་འགོ་ཁྲིད་14་ལྷན་ཞུགས་དང་། ལས་གཞི་འདི་ནི་ཨ་མི་རི་ཁ་གི་ཝིར་ཇི་ནི་ཡ་སློབ་ཆེན་གྱི་སྒྲིག་འཛུགས་ཀྱི་ཁོངས་སུ་ཚུད་པར་བྱས་པ་གི་སྟེང་། ཁ་ལོ་ར་ཌོ་སློབ་ཆེན་གྱི་སྡེ་ཚན་ཟིག་གི་སྒྲིག་ཁོངས་སུའང་ཚུད་པ་གནང་སྟེ། སློབ་ཆེན་གྱི་དབུ་འཛིན་ཁོང་ད་ལན་འདིར་དངོས་སུ་ཆེད་དུ་མཇལ་ཁ་ལ་བཅར་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། ཡུ་རོབ་སྤྱི་མཐུན་ཚོགས་པའི་སྐུ་ཚབ་ཀྱིས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་55་པའི་སྟེང་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ལ་ཐུགས་སྣང་དགོས་ངེས་ཡིན་པ། ཕྱི་ཟླ་3་པའི་ཚེས་20་ཉིན་གསུངས་པ་དང་ཆབས་ཅིག་བོད་དང་རྒྱ་ནག་ཤིན་ཅང་ནང་གི་ཆབ་སྲིད་བཙོན་པ་ཁག་ཅིག་མིང་འདོན་བྱས་པའི་ཁྲོད། བོད་ནང་གི་ཆབ་སྲིད་བཙོན་པ་བྱ་བྲལ་རིན་པོ་ཆེ་མཆོག་དང་ཨ་ཉག་སེང་གྲགས་ལགས། སྒོ་ཤེས་རབ་རྒྱ་མཚོ་ལགས། མགོ་ལོག་དཔལ་ལྡན་ལགས། བཀྲ་ཤིས་རྡོ་རྗེ་ལགས། བསམ་སྐྱིད་སྒྲོལ་མ་ལགས། ཟངས་དཀར་ལགས་སོགས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་འབོད་སྐུལ་གནང་འདུག། ཡུ་རོབ་མཐུན་ཚོགས་ཀྱིས་བསྒྲགས་གཏམ་སྤེལ་བ་དེའི་ནང་། རྒྱ་ནག་གཞུང་གིས་རྒྱལ་ཁབ་ཀྱི་རྩ་ཁྲིམས་དང་རྒྱལ་སྤྱིའི་ཁྲིམས་ལུགས་ལ་བརྩི་བཀུར་དང་སྲུང་སྐྱོབ་བྱ་དགོས་པ་དང་། བོད་མི་དང་ཝེ་གུར་གཙོས་པའི་གྲངས་ཉུང་མི་རིགས་དང་དེ་དག་གི་ཆོས་ལུགས་དང་སྐད་ཡིག། དེ་བཞིན་རྒྱ་ནག་ནང་གི་མི་རིགས་གཞན་རྣམས་ལ་འགྲོ་བ་མིའི་ཐོབ་ཐང་ལོངས་སུ་སྤྱོད་དུ་བཅུག་དགོས་པ་དང་། རྒྱ་ནག་རྒྱལ་ཡོངས་ཀྱི་ཁྲིམས་ལུགས་ཁག་ལ་བརྩི་སྲུང་དང་ལེན་བྱེད་དགོས་པའི་སྐོར་ཛ་དྲག་གི་འབོད་སྐུལ་གནང་འདུག་ཅིང་། བོད་ནང་དུ་རྒྱ་ནག་གཞུང་གིས་བོད་མིའི་ཟུངས་ཁྲག་ནས་DNA་ཞེས་པའི་རིགས་རྫས་བསྡུ་ལེན་བྱས་པ་དང་། རྒྱ་ནག་གཞུང་གིས་གཏན་འཇགས་སློབ་གྲྭའི་ནང་བོད་པའི་སློབ་ཕྲུག་རྣམས་བཙན་ཤེད་ཀྱིས་བཅུག་པ་སོགས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐྱོ་པོ་ཡོད་པའི་བདེན་རྟགས་སྒྲུབ་བྱེད་དུ་འགྲེལ་བརྗོད་གནང་འདུག། སྤྱི་ཚོགས་རིག་གནས་ཀྱི་ཉམས་ཞིབ་པ་རྒྱལ་ལོ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ། དེང་སྐབས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མིའི་རྒྱལ་ཁབ་ཁག་གིས་རྒྱ་ནག་གི་དབང་འཛིན་འོག་གི་ད་ལྟའི་བོད་ནང་གི་གནས་སྟངས་ལ་དོ་སྣང་དང་རྒྱབ་སྐྱོར་བྱེད་མཁན་མང་པོ་འདུག་ན་ཡང་། རྒྱ་ནག་གཞུང་གིས་ད་ལྟའི་བོད་ནང་གི་གནས་སྟངས་ཐད་གནས་ལུགས་ཁུངས་ལྡན་མེད་ཀྱང་མུ་མཐུད་ནས་འཁྱོག་བཤད་བྱེད་བཞིན་པ་གསལ་པོ་རེད་ཅེས་འགྲེལ་བརྗོད་གནང་བྱུང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཐོག་ཡུ་རོབ་མཐུན་ཚོགས་ཀྱི་ངོས་ནས་བསྒྲགས་གཏམ་སྤེལ་བར་སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་དགའ་བསུ་དང་འབྲེལ་ཐུགས་རྗེ་ཆེ་ཞུས་ཡོད་པ་རེད། ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ལྡི་ལི་སྐུ་ཚབ་དོན་ཁང་གི་རྒྱུན་གྲོན་བསྡོམས་ཧིན་སྒོར་ས་ཡ་11དང་7070000་ལྷག་གྲོས་ཚོགས་སུ་སྤྱི་མོས་ཀྱིས་གཏན་འབེབས་གནང་ཡོད་པ་རེད། ལྡི་ལི་སྐུ་ཚབ་དོན་གཅོད་ལས་ཁུངས་ནི་བོད་མི་འབོར་ཆེན་གནས་ཡུལ་རྒྱ་གར་གྱི་བསྟི་གནས་ཆགས་ཡུལ་ས་ཚིགས་ཤིག་འཁེལ་ཡོད་པས། སྐུ་ཚབ་དོན་ཁང་10་ལྷག་ཡོད་པའི་ནང་ནས་གནད་ཆེ་བ་ཞིག་ལ་ངོས་འཛིན་ཞུ་གི་ཡོད་པ་རེད། པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པའི་ལས་ཉིན་བཞི་པ་འདི་ཚེས་21་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཁང་ནང་ཚོགས་ཡོད་པ་བཞིན། ད་རེས་ཀྱི་གྲོས་ཚོགས་ཐོག་མུ་མཐུད་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ལྡི་ལི་སྐུ་ཚབ་དོན་གཅོད་དང་བྱང་ཨ་རི་སྐུ་ཚབ་དོན་གཅོད་སོགས་ཀྱི་རྒྱུན་གྲོན་ཐོག་བགྲོ་གླེང་དང་གཏན་འབེབས་སོགས་གནང་བའི་ཁྲོད། ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་དམིགས་བསལ་རྒྱུན་གྲོན་བསྡོམས་ཧིན་སྒོར་ས་ཡ་11དང་7070000་ལྷག་གྲོས་ཚོགས་སུ་སྤྱི་མོས་གཏན་འབེབས་གནང་ཡོད་པ་རེད། སྐབས་དེར་སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས་ཀྱིས་ལྡི་ལི་སྐུ་ཚབ་དོན་གཅོད་ལས་ཁང་དང་འབྲེལ་བའི་དོགས་འདྲི་ཞུས་པའི་ནང་། ཁོང་གིས་ཕྱི་སྐྱོད་ལག་དེབ་སེར་པོ་བཟོ་ཕྱོགས་དང་འབྲེལ་བའི་ཐོག་མང་ཚོགས་ཁྲོད་དཀའ་ངལ་མང་དག་ཞིག་འཕྲད་བཞིན་ཡོད་པས། འབྲེལ་ཡོད་ལས་ཁུངས་ཀྱི་ངོས་ནས་ངེས་པར་དུ་དགོངས་པ་བཞེས་ནས་ཐབས་ལམ་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་སོང་། དེར་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ཀྱིས་ལན་འདེབས་གསལ་བཤད་གནང་བའི་ནང་། ཨ་ནི་ཁ་སང་ད་ལྟ་ལག་དེབ་སེར་པོ་འདི་ལྟ་བུ་ཞིག་ཡིན་པ་ཡིན་ནའི། སྒྲིག་གཞི་སྒང་ལ་དེ་འདྲ་འཁོད་ཡོད་རེད། དེ་ཡིན་ན་ཐབས་ལམ་ང་ཚོ་ད་འཚོལ་ཆོག་གི་རེད། ད་འདི་ང་ཚོ་སྟབས་བདེ་པོ་བཟོ་ཡས་ཀྱི་ལམ་ཁ་ཡོད་ཀྱི་རེད་ཟེར་བ། འདི་སྒང་ལ་ང་ཚོ་ཅིག་དགོངས་པ་བརྒྱ་ཆ་100་བཞེས་ཡོད་ཀྱི་རེད་ཟེར་འདི་ཞུས་པ་ཡིན། འདི་ཡིན་དུས་ད་ལྟ་འདི་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་དངོས་གནས་ད་འདི་མི་མང་ལ་ཡང་ཅིག་སྟབས་བདེ་རུ་བཟོ་ཡས་དང་སྐུ་ངལ་ག་རེ་ལབ་དགོས་རེད། ད་ལྟ་བར་དུ་འཕྲད་བཞིན་པ་དེ་ཚོ་ང་ཚོ་ཉུང་རུ་ག་འདྲས་བཏང་ཐུབ་ཀྱི་འདུག་ དེ་ཚོ་སྒང་ལ་ང་ཚོ་གིས་བསམ་ཞིབ་བྱེད་ཀྱི་ཡིན་ཞེས་འདི་ཞུ་ཡིན། ཡང་སྤྱི་འཐུས་ཁག་ཅིག་གིས་བར་སྐབས་ཤིག་ནས་ལྡི་ལི་སྐུ་ཚབ་དོན་གཅོད་གསར་པ་བསྐོ་གཞག་གནང་མ་ཐུབ་པའི་རྒྱུ་མཚན་དང་འབྲེལ་བའི་སྐོར་དོགས་འདྲི་ཞུས་པར། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ལན་འདེབས་གསལ་བཤད་གནང་བའི་ནང་། ཁོང་གིས་ལྡི་ལི་སྐུ་ཚབ་དོན་གཅོད་གསར་པ་བསྐོ་གཞག་དང་འབྲེལ་དང་པོ་བཀའ་ཤག་ནང་གྲོས་བསྡུར་གནང་པའི་ཐོག་བཀའ་དྲུང་ཡིག་ཚང་ནས་འོས་མི་བྱེ་བྲག་པ་ལ་ཕར་འབྲེལ་བ་གནང་པ་ལས་ཚུར་དང་དུ་བླངས་ནས་འབྲེལ་བ་ཞུས་པ་ཞིག་ཆགས་ཀྱི་མེད་སྐོར་དང་། ལྡི་ལི་སྐུ་ཚབ་དོན་གཅོད་ཟུར་པ་དགོངས་ཞུ་གནང་དོན་གཙོ་བོ་ནི་འཕྲོད་བསྟེན་གྱི་དཀའ་ངལ་འཕྲད་པ་ལས་གཞན་རྒྱུ་མཚན་གང་ཡང་མེད་པ་གསུངས་གནང་སོང་། ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཡིན་པ་ཡིན་ན། ང་ཚོ་ཕྱི་དྲིལ་ལས་ཁུངས་ག་དུས་ཡིན་ནའི་བཀོད་འདོམས་ཀྱི་འོག་ནས་བཀའ་མོལ་ཞུ་ཆོག་གི་རེད་པ། འགྲིག་བསྡད་དང་མ་བསྡད་དང་ག་རེ་ཡིན་པ་ཡིན་ནའི། ཡིན་ནའི་གཟུགས་གཞི་གི་གནས་བབ་ཀྱི་ཐོག་ནས་གསུངས་ཡོང་དུས་ཙམ་པ་ལ། དེ་ག་ལ་ང་ཚོ་བཀའ་ཤག་གི་ངོས་ནས་ག་དུས་ཡིན་ནའི་དགག་པ་ཁྱོན་ནས་རྒྱབ་ཀྱི་མེད། གཟུགས་གཞི་གི་གནས་བབ་ཡིན་ན་དེ་མི་གི་ཚེ་སྲོག་དང་འབྲེལ་བ་ཆགས་ཀྱི་ཡོད་པའི་སོང་ཙང་། ཨ་ནི་ཨུ་ཚུགས་རྩ་བ་ཉིད་ནས་རྒྱབ་ཀྱི་མེད། དེ་དང་དེ་ནང་བཞིན་བྱུང་སོང་། དེ་སྔོན་ལ་བཀའ་ཤག་བསྐོ་བཞག་པ་ཡིན་ནའི། འོ་དེ་འདྲའི་བྱས་ནས་དགོངས་པ་ཞུ་བཞག་པའི་གི་གནས་སྟངས་ཅིག་རེད་མ་གཏོགས། ཅིག་གི་དང་པོ་ཁས་བླངས་བྱས། ཨ་ནི་ཡང་ཅིག་བར་ལ་ཡང་ཅིག་ག་རེ་ཟེར་དགོས་རེད་ད། བློ་ཞུམ་ནས་ཡིན་ནའི་རེད། འདུག་བྱས་བྱས་མར་ཐོན་ཆགས་པ་དེ་འདྲ་རྩ་བ་ཉིད་ནས་མ་རེད། གཟུགས་པོའི་གནས་བབ་ཁོ་རང་གི་ཐོག་ནས་རེད། ཡང་སྤྱི་འཐུས་དོན་གྲུབ་ཚེ་རིང་ལགས་ཀྱིས་བྱང་ཨ་རི་སྐུ་ཚབ་དོན་གཅོད་ལས་ཁང་གི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ཁོང་གིས་ཨ་རིའི་གྲོས་ཚོགས་ནང་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་དེ་གལ་ཆེན་པོ་ཞིག་དང་ཛ་དྲག་ཞིག་ཆགས་ཀྱི་ཡོད་དུས། ང་ཚོའི་ངོས་ནས་གོ་སྐབས་བཟང་པོ་དེ་བཟུང་ནས་འཛིན་སྐྱོང་དང་ཚོགས་པ་སྒེར་ཚང་མས་སྐུ་ལས་བསྐྱོན་རྒྱུ་གལ་ཆེ་ཡིན་པའི་དགོངས་འཆར་འདོན་གནང་སོང་། སྐུ་ངོ་སྲིད་སྐྱོང་མཆོག་ཨ་རིའི་རྒྱལ་ས་ཕ་གིའི་གྲོས་ཚོགས་འཐུས་མི་གནད་ཡོད་མི་སྣ་ཚོ་བཅར་བའི་སྐབས་དེ། ཞུ་གཏུག་གནང་བའི་སྐབས་དེ། དོན་གཅོད་ལས་ཁུངས་བརྒྱུད་བྱས་བོད་རིགས་སྤྱི་མཐུན་ཚོགས་པ་དང་རྒྱབ་སྐྱོར་ཚོགས་པ་སོགས་ནང་ལ་ཡང་འབྲེལ་བ་གནང་བྱས། ད་གའི་ཉིན་མོ་དེ་ལ་ཡང་ས་གནས་སོ་སོ་སོའི་གི་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ཚོ་ལ་ཡང་ལས་ཁུངས་བཅར་བྱས། ཁྲིམས་འཆར་འདི་ལ་ཡང་རྒྱབ་སྐྱོར་གནང་རོགས་གནང་ཞེས་ཅིག་འབོད་སྐུལ་ཞུ་གནང་བ་ཡིན་ན། དེ་དངོས་གནས་ཅིག་ག་རེ་ཟེར་དགོས་རེད། ནུས་པ་མཉམ་སྤུངས་དང་། ཨ་ནི་ཅིག་ཕ་གིའི་ཁྲིམས་འཆར་དེ་ལ་ཡང་གྲུབ་འབྲས་ཐོན་ཡས་ཀྱི་རེ་བ་ཆེན་པོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག། ཡང་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་ཀྱིས་བྱང་ཨ་རིའི་སྐུ་ཚབ་དོན་གཅོད་དེ་བཞིན་ལས་འགན་དང་ཕྱོགས་གང་གི་ཆ་ནས་གལ་ཆེན་པོ་དང་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་དུས། ཨ་རིའི་རྒྱལ་ཡོངས་འོས་བསྡུའི་སྐབས་བོད་མི་ཚོའི་ངོས་ནས་ཨ་རིའི་ནང་གི་ཚོགས་པ་དང་སྲིད་འཛིན་འོས་མི་བྱེ་བྲག་པ་ཞིག་ལ་རྒྱབ་སྐྱོར་གྱི་རྣམ་པ་འདོན་རྒྱུ་ཡག་པོ་མེད་པ་དང་། འཛིན་སྐྱོང་གི་ངོས་ནས་དུས་ནས་དུས་སུ་ལམ་སྟོན་གནང་རྒྱུ་གལ་ཆེ་ཡིན་པའི་དགོངས་འཆར་འདོན་པར། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ལན་འདེབས་གསལ་བཤད་གནང་དོན་དུ། ཨ་མི་རི་ཀའི་ནང་ལོགས་ལ་ཡ་མང་གཙོ་ཚོགས་པ་དང་ཨ་ནི་སྤྱི་མཐུན་ཚོགས་པའི་གི་བར་ལ་ཕར་ཚུར་རྒྱབ་སྐྱོར་བྱེད་ཡ་དང་རྣམ་འགྱུར་བསྟན་ཡ་དང་དེ་འདྲས་བྱེད་ཆོག་གི་མ་རེད་ལ། བྱེད་ཀྱི་ཡོད་མ་རེད་ཞེས་འདི་གསལ་པོ་བྱས་ནས་ཞུ་གི་ཡོད། རྒྱ་ཆེ་མང་ཚོགས་ལ་ཡིན་པ་ཡིན་ནའི་སློབ་སྟོན་ཡང་སེ་ཞུས་ཡོད། ཁེ་ན་ཌ་ལྷག་པར་དུ་ད་ལྟ་ང་ཚོ་བོད་རིགས་འོས་བསྡུ་ལ་ཡར་བཞེངས་བྱས་ཐོབ་ཡོང་ཡ་གི་གནས་ཚུལ་དེ་འདྲ་ཡོང་གི་ཡོད་དུས་ཙམ་པ་ལ། འོས་ཟེར་མཁན་དེ་མི་རེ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 ་གི་ཐོབ་ཐང་རེད་ད། དེ་སུ་གཅིག་གི་དབང་སྒྱུར་གྱི་འོག་ལ་འགྲོ་དགོས་ཡ་གི་གནས་སྟངས་མ་རེད། ལྷག་པར་དུ་འོས་འཕེན་པའི་སྐབས་ལ་སྤྱི་ཚོགས་གཅིག་གི་ཚབ་བྱས་ནས་ཨ་ནི་གཅིག་ལ་ཡ་རྒྱབ་སྐྱོར་བྱེད་དགོས་རེད་ཟེར་ཡ་དེ་རྩ་བ་ཉིད་ནས་ཆོག་གི་ཁོ་རང་མ་རེད། དེ་མི་སོ་སོའི་སྒེར་གྱི་རང་དབང་ལ་དོ་ཕོག་བཏང་གི་ཡོད་རེད། དེ་ཕྱི་རྒྱལ་གྱི་རྒྱལ་ཁབ་ནང་ལ་ཡིན་པ་ཡིན་ན་རེད། ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་གཅིག་པ་གཅིག་རྐྱང་རེད། དེ་བཞིན་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་བྱང་ཨ་རི་སྐུ་ཚབ་དོན་གཅོད་ཀྱི་དམིགས་བསལ་རྒྱུན་གྲོན་བསྡོམས་ཧིན་སྒོར་ས་ཡ་37་དང་འབུམ་སྨད་23000་ལྷག་གྲོས་ཚོགས་སུ་སྤྱི་མོས་གཏན་འབེབས་བྱུང་ཡོད་འདུག། ད་རེས་ཀྱི་གྲོས་ཚོགས་ར་བའི་ནང་ཕྱི་དྲིལ་ལས་ཁུངས་ཀྱི་སྐུ་མགྲོན་གྷན་དྷིའི་རྗེས་འབྲང་པ་སྤྱི་ཚོགས་ཞབས་ཞུ་བ་ལྕམ་སྐུ་ནིར་མ་ལ་པཱན་ཌེ་མཆོག་གིས་ཆེད་འཛུགས་གནང་པའི་ཞི་བདེ་མཉམ་ལས་ཚོགས་པའི་ཚོགས་གཙོ་སྐུ་ཞབས་བི་བེག་ཀུ་མར་མི་ཤྲ་མཆོག་དང་ཚོགས་མི་ཁག་ཅིག་གྲོས་ཚོགས་སུ་ཕེབས་ཡོད་པར་གྲོས་ཚོགས་འཐུས་མི་ཡོངས་ནས་དགའ་བསུའི་འཚམས་འདྲི་ཞུས་གནང་སོང་། ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ་འདི་བཞིན་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་སྔོན་རྩིས་བཀའ་འཁྲོལ་གནང་པའི་གྲོས་ཚོགས་ཀྱི་ལས་རིམ་ཞིག་ཡིན་ཞིང་། ཡོངས་གྲགས་སུ་སྔོན་རྩིས་ཀྱི་གྲོས་ཚོགས་ཞེས་འབོད་ཀྱི་ཡོད་པ་རེད། གྲོས་ཚོགས་ཀྱི་ལས་ཉིན་བདུན་ཕྲག་གཉིས་ཙམ་ཆགས་ཀྱི་ཡོད་པས། རེས་གཟའ་པ་སངས་ཉིན་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དགོངས་དོན། སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར་འདོན་པའི་ཉིན་མོ་ཞིག་འཁེལ་གྱི་ཡོད་པ་ལྟར། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ཀྱིས་གྲོས་ཚོགས་སུ་སྤྱི་འཐུས་རྣམས་ལ་ཚོགས་གཙོ་བགྲེས་གཞོན་གཉིས་ཀྱི་ས་ཆ་ཁག་བགོས་ཀྱི་རེའུ་མིག་གཏན་འབེབས་གནང་བ་ལྟར། འགན་འཁུར་ཞུ་རྒྱུ་ཞེས་པའི་གྲོས་ཆོད་དགོངས་དོན་དེ་ཕྱིར་འཐེན་ཡོང་ཐབས་སུ་གྲོས་འཆར་ཞིག་བཏོན་ཡོད་པར། མང་མོས་ཀྱི་རྒྱབ་སྐྱོར་མ་ཐོབ་པར་བརྟེན། གཏན་འབེབས་གནང་མ་ཐུབ་པར་ཟགས་ཡོད་པ་རེད། བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ་བཞུགས་སྒར་དུ་བསྐྱངས་བཞིན་པ་ལས། སྤྱི་ཟླ་3པ་གི་ཚེས་པ་22་གྲོས་ཚོགས་ལས་ཉིན་ལྔ་པ་གི་སྟེང་། སྤྱི་ལོ་2003ལོ་གི་ཟླ་བ་4པ་གི་ཚེས་པ་1འཁོད། སྐབས་13པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་གི་ཡིག་ཆ་ཨང་40པ་དང་། སྤྱི་འཐུས་སྒེར་གྱི་གྲོས་ཆོད་ཨང་201313་553པ་མང་མོས་གཏན་འབེབས་གནང་བ་གི་ནང་། ཚོགས་གཙོ་བགྲེས་གཞོན་གཉིས་ཕུད། དེ་མིན་སྤྱི་འཐུས་རྣམས་ཚོགས་གཙོ་བགྲེས་གཞོན་གཉིས་ཀྱིས་ས་ཆ་ཆ་བགོས་རེའུ་མིག་གཏན་འབེབས་གནང་བ་ལྟར་འགན་འཁུར་རྒྱུ་ཞེས་སོགས་གསལ་བ་བཞིན། ད་བར་ལག་ལེན་ཚུལ་བཞིན་བྱུང་མེད་པ་དང་། ད་ལྟའི་ཆར་དུས་ཀྱི་འགྱུར་འགྲོས་དང་མང་ཚོགས་ཀྱི་དགོས་མཁོ། སྤྱི་ཚོགས་ཀྱི་གནས་སྟངས་གང་ལ་ལྟོས་ཀྱང་གྲོས་ཆོད་དེ་ཉིད་དགོས་གལ་མ་མཐོང་བས། གྲོས་ཆོད་དེ་ཕྱིར་འཐེན་གྱི་གྲོས་ཆོད་ཟིག་འཇོག་དགོས་གལ་དུ་མཐོང་ཞེས། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ནས་སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར་ཟིག་བཏོན་གནང་སོང་། གྲོས་ཆོད། སྐབས་13པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད། གྲོས་ཚོགས་ཚོགས་དུས་ལྔ་པའི་གི་ཡིག་ཆ་ཨང་40པ་དང་གྲོས་ཆོད་ཨང་2013-553པ་དེ་ཕྱིར་འཐེན་བྱ་རྒྱུ་ཡི་གི་སྤྱི་མོས་སམ་མང་མོས་ཀྱི་གྲོས་ཆོད། གྲོས་ཚོགས་ནང་གྲོས་ཆོད་གྲོས་འཆར་དེ་གི་སྐོར་སྤྱི་འཐུས་རྣམ་པས་བགྲོ་གླེང་གནང་སྐབས། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་ནས་ཕྱིར་འཐེན་བྱེད་གཞི་གི་གྲོས་ཆོད་དེ་ནི་ད་ལྟའི་ཆར། ང་ཚོ་ལ་ཁ་པར་གྱི་དོད་ཟེར་ནས་དངུལ་སྤྲད་བསྡད་པ་དེ་གི་གྲོས་ཆོད་མ་གཏོགས། གཞུང་འབྲེལ་ཕྱོགས་བསྐྱོད་དང་འབྲེལ་བ་གི་སྐོར་མིན་སྟབས་དགོས་མཁོ་མི་འདུག་ཅེས་དགག་བྱ་གནང་གི་འདུག། འདི་གི་སྤྱི་བཏང་གི་ས་གནས་ལ་འགན་འཁུར་བྱས་ཏེ་འབྲེལ་བ་ཡོད་རེད། སྐབས་དེ་དུས་ཁ་པར་བཏང་ང་དང་དེ་ཚོ་ཚོགས་གཙོ་ཚོགས་གཞོན་ཕུད་དགོས་པ་འདྲ་ཞིག་མཚོན་པ་ཡིན་ན། ཡིག་ཚང་ལ་དཔལ་ལྡན་ཚོགས་གཙོ་STD ཁ་པར་བཏང་ང་ཡོད་ཙང་། དེ་གི་རྒྱུ་མཚན་གྱི་ཐོག་ནས་རེད། དེ་ཕྱིར་འཐེན་བྱེད་དགོས་ཀྱི་ཡོད་ན། དེ་རེད་མ་གཏོགས་པའི་གི་འདི་གི་གཞུང་འབྲེལ་ཕྱོགས་བསྐྱོད་ཀྱི་དེ་ཕྱིར་འཐེན་བྱེད་དགོས་པ་མ་རེད། དེ་སྔོན་མ་འདི་གྲོས་ཆོད་སྐབས་13པའི་སྐབས་ཀྱི་གྲོས་ཆོད་ཟེར་ཡ་དེ་ག་རེ་ལབ་དེ་ལོ་གཅིག་གི་ནང་ལ་ཐེངས་གཉིས་ལ་འགྲོ་དགོས་འདུག་ལ། གྲོས་ཆོད་དེ་འདྲ་རེད་མ་གཏོགས་འདི་གྲོས་ཆོད་དེ་མེད་པའི་སྔོན་ནས་གཞུང་འབྲེལ་ཕྱོགས་བསྐྱོད་དེ་ཕེབས་བསྡད་དགོས་རེད། སྤྱི་འཐུས་རྣམ་པ་དེ་གྲོས་ཆོད་ཅིག་གི་དགོངས་དོན་ནི་ཕེབས་རྒྱུ་ཅིག་མ་རེད། བྱས་ཙང་དེ་འདྲ་ཡིན་དུས། འདི་དགོས་མཁོ་མི་འདུག་ཟེར་ཏེ་དགག་བྱ་ཞུ་ཡིན། ཡིན་ནའང་གྲོས་ཆོད་གྲོས་འཆར་དེར་རྒྱབ་སྐྱོར་གནང་མཁན་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ནས། ང་ཚོ་རྒྱ་གར་ནང་འདུ་བ་འགྲོ་རྒྱུའི་ཆེད་དུ་ཁོ་ན་ལ་ལོ་གཅིག་ལ་རྒྱ་གར་སྒོར་མོ་འབུམ་20བཏང་གི་ཡོད་པ་ལས་སླ་བོ་མ་རེད། ས་གནས་ས་ཐོག་ལ་མི་མང་ཆེ་བ་དཀའ་ངལ་འཕྲད་བསྡད་པ་རྐྱང་རྐྱང་ཡིན་པར་ཕན་ཐོགས་ཀྱི་མི་འདུག། དེ་ལས་འཛིན་སྐྱོང་གི་ཐོག་ནས་མང་བོ་ཕེབས་ཐུབ་པ་ཡིན་ན་དེ་ཚོ་ལ་སྐུ་དབང་དང་སྒོར་མོ་གནང་རྒྱུ་གི་ཐག་གཅོད་ཀྱི་ནུས་པ་ཅིག་ཡོད་པའི་རྒྱབ་སྐྱོར་གནང་བ་གསལ་བཤད་གནང་གི་འདུག། ང་ཚོ་ས་གནས་ལ་འགྲོ་དུས་མི་མང་ཉམ་ཆུང་དེ་ཚོ་གི་གདོང་པ་ཅིག་མཐོང་འོང་དུས་ད་འདི་འདྲའི་གི་འགྲོ་སོང་ཆེན་པོ་ཅིག་བཏང་ཡོད་དེ་སེམས་པས་བཟོད་གི་མི་འདུག། མི་མང་ཉམ་ཆུང་དེ་ཚོ་ཉི་མ་རེ་རེ་འཚོ་བ་སྐྱེལ་མ་ཐུབ་མཁན་ག་ཚད་མང་པོ་ཅིག་མཐོང་གི་འདུག། ད་ང་ཚོ་ཚང་མ་ཧ་གོ་གི་རེད་བ། ད་ང་ཚོ་འདི་རྒྱ་གར་དང་འདི་དང་འགྲོ་ཡ་གཅིག་པུ་ལ་ལོ་གཅིག་ལ་རྒྱ་གར་སྒོར་མོ་འབུམ་20བཏང་གི་ཡོད་རེད་ད། དེ་ལས་སླ་བོ་མ་རེད་ད། ད་ང་ཚོ་ས་གནས་ལ་ཧ་གོ་གི་ཡོད། མི་མང་ཆེ་དཀའ་ངལ་འཕྲད་དེ་ཅིག་རྐྱང་རྐྱང་རེད་འདུག། དེ་ཚོ་ལ་ཕན་ཐོགས་གི་མི་འདུག། དེ་ལས་འཛིན་སྐྱོང་གི་ཐོག་ནས་མང་ཙམ་ཕེབས་ཐུབ་པ་ཡིན་ན་དེ་ཚོ་ལ་སྐུ་དབང་ཡོད་རེད། པེ་ཤག་གནང་ཡག་ཐག་གཅོད་བྱེད་ཡ་ཚང་མ་ནུས་པ་ཡོད་རེད་བ། དེ་འདྲའི་ཅིག་ནས་ཞུས་པ་ཡིན་མ་གཏོགས་ཁ་ཕྱོགས་དེ་རྦད་དེ་ལོགས་ཀ་ཅིག་ལ་ཁྲིད་སོང་ཡིན་ན་རྩ་བ་ཉིད་ནས་ཏག་ཏག་བསྡད་གི་མི་འདུག། གཞན་ཡང་སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས་ནས་གྲོས་ཆོད་ཕྱིར་འཐེན་དེ་ལ་རྒྱབ་སྐྱོར་མི་བྱེད་དོན་ནི། ཁ་དང་ལག་པའི་བར་གྱི་ཐུར་མ་ལྟ་བུ་དེ་སྤྱི་འཐུས་ཆགས་ཀྱི་ཡོད་པ་དང་། གཞུང་དང་མི་མང་གི་བར་གྱི་འབྲེལ་བ་དེ་སྤྱི་འཐུས་ཀྱི་ཐོག་ནས་ད་ལྟ་ཡོད་པ་བཞིན་ཕེབས་ཐུབ་ན་ཡག་པོ་ཡོད་པ་གསལ་སྟོན་གནང་གི་འདུག། ཕྱིར་འཐེན་འདི་ལ་ནི་རྒྱབ་སྐྱོར་ཞུ་གི་མེད། གང་ཡིན་ཟེར་བ་ཡིན་ན། བོད་མི་མང་སྤྱི་འཐུས་ཀྱི་འཐུས་མི་ཅིག་ཡིན་པ་སོང་ཙང་། ཨ་ནི་ཅིག་ད་ཁ་དང་ལག་པའི་བར་གྱི་ཨ་ནི་ཐུར་མ་ལྟ་བུ་དེ་ཨ་ནི་སྤྱི་འཐུས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས། སྤྱི་འཐུས་ཚོ་གིས་ང་ཚོ་དངོས་གནས་ཁ་སང་གོང་ལ་སྤྱི་འཐུས་ཅིག་གིས་གསུངས་སོང་། ལྷག་བསམ་རྣམ་དག་རེད་དྲན་གྱི་འདུག། གྲོས་ཆོད་གྲོས་འཆར་དེའི་སྐོར་བགྲོ་གླེང་གི་མཐར་གྲོས་ཚོགས་ཀྱི་ནང་གྲོས་ཆོད་དེ་གཏན་འབེབས་གནང་བར་རྒྱབ་སྐྱོར་གནང་མཁན་སྤྱི་འཐུས་གསུམ་དང་། གཏན་འབེབས་ལ་དགག་བྱ་གནང་མཁན་སྤྱི་འཐུས་34བྱུང་སྟེ། སྤྱི་འཐུས་སྒེར་གྱི་གྲོས་འཆར་ཡིག་ཆ་ཨང་12པ་མང་མོས་གཏན་འབེབས་བྱ་མ་ཐུབ་པར་བཞག་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་རྒྱུན་གྲོན་ཆེད་ཧིན་སྒོར་ས་ཡ་74་ལྷག་སྤྱི་མོས་ཀྱིས་གཏན་འབེབས་གནང་འདུག། པ་སངས་ཚེ་རིང་ལགས་ཀྱིས་མུ་མཐུད་སྙན་སྒྲོན་གནང་གི་རེད། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ་ཟླ་བ་འདིའི་ཕྱི་ཚེས་18ཉིན་ནས་འཚོགས་བཞིན་ཡོད་པ་ལྟར། འདི་ཚེས་22གྲོས་ཚོགས་ཀྱི་ལས་ཉིན་ལྔ་པའི་ཐོག་སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར་གྱི་ལས་རིམ་གྲུབ་པའི་རྗེས། མུ་མཐུད་ལས་ཁུངས་གོ་རིམ་བཞིན་སྔོན་རྩིས་ཐོག་སྤྱི་ཡོངས་བགྲོ་གླེང་དང་གཏན་འབེབས་གནང་བའི་ཁྲོད། དཔལ་འབྱོར་ལས་ཁུངས་ཀྱི་རྒྱུན་གྲོན་བསྡོམས་ཧིན་སྒོར་ས་ཡ་74་ལྷག་སྤྱི་མོས་ཀྱིས་གཏན་འབེབས་གནང་སོང་། སྐབས་དེར་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་ཀྱིས་དེང་སྐབས་ང་ཚོའི་གནས་ཡུལ་རྒྱ་གར་གཞུང་གི་སྔོན་རྩིས་ཐོག་སྟངས་འཛིན་དེ་སྔ་དང་མི་འདྲ་བར་དམ་པོ་འགྲོ་བཞིན་ཡོད་པ་དང་། ལྷག་པར་དུ་དེང་སང་དངུལ་ཉར་ཚགས་ཐོག་དམ་དྲག་ཇེ་ཆེར་འགྲོ་བཞིན་ཡོད་པས། བཙན་བྱོལ་བོད་མིའི་འཚོ་བའི་རྟེན་གཞི་གཙོ་བོ་དགུན་དུས་སུད་ཚོང་དང་ཕྱིའི་རྒྱལ་ཁབ་ཡུལ་གྲུ་ཁག་ནང་ཡོད་པའི་ནང་མི་སྤུན་མཆེད་བརྒྱུད་ཆགས་ཀྱི་ཡོད་དུས། མང་ཚོགས་ཁྲོད་ཡོང་འབབ་ཁྲལ་བསྡུ་དང་འབྲེལ་བའི་ལམ་སྟོན་གནང་དགོས་པའི་དགོངས་འཆར་བཏོན་པར། དཔལ་འབྱོར་བཀའ་བློན་སྤེན་པ་ཚེ་རིང་ལགས་ཀྱིས་ཡོང་འབབ་ཁྲལ་བསྡུ་དང་འབྲེལ་བའི་ཐད་སྒྲིག་འཛུགས་ཆེ་ཆུང་མེད་པར་ཚང་མས་དེའི་ཐོག་བརྩི་སྲུང་ནན་པོ་བྱ་དགོས་པ་དང་། སོ་སོའི་ཡོང་འབབ་ལ་གཞིགས་པའི་ཁྲལ་བསྡུ་བྱ་ཐུབ་པ་ཡིན་ན་སྤྱི་སྒེར་ཚང་མར་ཕན་ཐོགས་ཡོད་པ་གསུངས་གནང་སོང་། བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་གཅིག་པུ་མ་ཡིན་པ། དགོན་སྡེ་གྲྭ་ཚང་ཡིན་པ་ཡིན་ནའི་རེད། དེབ་སྐྱེལ་བྱས་བཞག་པ་དེ་འདྲ་ཡོད་པ་ཡིན་ན། སྤྱི་ཚོགས་ནང་ལོགས་ལ་ཡ་གཞུང་ཁོངས་མ་ཡིན་པའི་གི་སྒྲིག་འཛུགས་FCRA་ཡོད་མཁན་ཡིན་ནའི་རེད། སོ་སའི་ཊི་ཡིན་ནའི་རེད། ཊ་སི་ཊི་ཡིན་པ་ཡིན་ནའི་ག་རེ་ཡིན་པ་ཡིན་ནའི་དེ་གའི་ཚང་མ་ལོག་ཐོ་གཞུང་ཅིག་ཡར་བསྡུས་ནས་ད་འགྱུར་བ་དེ་འདྲ་ཅིག་འགྲོ་གི་འདུག་ད། འདི་ལ་དཔག་པའི་གི་དེ་འདྲ་ཅིག་གནང་དགོས་ཀྱི་འདུག་ད་ཟེར་ནས་དེ་འདྲ་ཅིག་བརྡ་སྤྲད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ནའི་ཨ་ནི་སྔོན་འགོག་གི་ཐབས་ལམ་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་པའི་ཐོག་ནས་དཔལ་འབྱོར་ལས་ཁུངས་ནང་ལ་དེ་འདྲ་ཅིག་བཙུགས་ཡས་ཀྱི་བང་ཅིག་བསྒྲིགས་བསྡད་ཡོད་ཟེར་ནས་དེ་ཞུ་ཡས་ཡིན། ཡང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བོད་མིའི་དཔྱ་དངུལ་ལག་དེབ་གསར་པ་བཟོ་ཕྱོགས་དང་འབྲེལ་བའི་ཐོག་དོགས་འདྲིར་ལན་འདེབས་གསལ་བཤད་གནང་སྐབས་ཁོང་གིས། དང་བླངས་དཔྱ་དངུལ་ལག་དེབ་རག་མེད་པ་ཡིན་ན་འཕྲལ་དུ་བཀའ་གནང་རོགས་གནང་། སུ་སུ་ཡིན་མིན་མིའི་མིང་ག་རེ་རེད། ག་བ་ནས་རེད། ད་ལྟ་སུ་ལ་རག་མི་འདུག་དེ་གསུངས་པ་ཡིན་ན་ང་ཚོ་དཔལ་འབྱོར་ལས་ཁུངས་ཀྱིས་ལག་བསྟར་བྱེད་ཆོག་ཟེར་ནས་ཞུ་བ་ཡིན། དེ་ནས་ད་ལྟ་གཅིག་དེ་ལག་དེབ་རྙིང་པ་སྒང་ལ་ཡ་ད་ཡར་ཕུལ་ག་འགྲོ་བ་ཡིན་ན་ཨ་ནི་ལག་དེབ་གསར་པ་བཟོ་དགོས་རེད་ཟེར་ནས་དཔལ་འབྱོར་ལས་ཁུངས་གསུང་གི་འདུག་དེ་གསུང་གི་རེད། ག་རེ་ཟེར་ན་2005་ནས་བྱས་ནས་2004-5་ནས་བྱས་ནས་ལག་དེབ་གསར་པ་དེ་བཟོ་ཡ་འགོ་བཙུགས་པ་རེད། འདི་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན་སྔོན་མ་ལག་དེབ་རྙིང་པ་དེ་ལ་ཨང་གྲངས་ཡོད་མ་རེད། ད་ད་ལྟ་ལག་དེབ་གསར་པ་དེ་ལ་ཨང་གྲངས་ཡོད་རེད། མི་རེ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 ་ལ་ཨང་ཀི་ཅིག་རག་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་འདི་ངེས་པར་དུ་མེད་པ་ཡིན་ན་ཨ་ནི་ང་ཚོའི་གི་གྲངས་མཛོད་ནང་ལོགས་ལ་ཏག་ཏག་བཞག་ཐུབ་ཀྱི་ཡོད་མ་རེད། ཨ་ནི་གང་ཟག་དེ་ཡིན་པ་ཡིན་ནའི་ལག་དེབ་རྙིང་པ་དེ་རང་འཇགས་ཉར་ནའི་འགྲིག་གི་ཡོད་རེད། ཡང་མིན་ན་བསྡུ་ནའི་འགྲིག་གི་ཡོད་རེད། ལག་དེབ་གསར་པ་བཟོ་ཡ་ལ་དཀའ་ངལ་གང་ཡང་ཡོད་མ་རེད་བ་ད། དེ་བཞིན་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་ཀྱིས་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཉེ་ཆར་རྒྱ་གར་གཞུང་གིས་བོད་མིའི་ཆོས་དང་རིག་གཞུང་སྲུང་སྐྱོབ་དང་འབྲེལ་བའི་རང་སྐྱོང་སྡེ་ཚན་ཁག་གི་ལོ་རེའི་རོགས་དངུལ་མར་ཆག་ཡོད་པའི་གནས་ཚུལ་ཐོན་བཞིན་པར་དེའི་ཐད་འཛིན་སྐྱོང་གི་ངོས་ནས་འབྲེལ་ཡོད་གཞུང་ལ་འབོད་སྐུལ་ཞུ་གལ་ཆེ་བའི་ཐད་དོགས་འདྲི་ཞུས་པར་དཔལ་འབྱོར་བཀའ་བློན་མཆོག་གིས་གནད་དོན་དེའི་ཐད་ལྡི་ལི་དོན་གཅོད་བརྒྱུད་ཞིབ་འཇུག་གནང་པའི་ཁྲོད་ལྡི་ལི་བོད་ཁང་དང་ཝཱ་ར་ཎ་སི་དེ་བཞིན་བོད་ཀྱི་དཔེ་མཛོད་ཁང་གི་རོགས་དངུལ་དེ་སྔ་ལས་ལྷག་རག་བཞིན་ཡོད་པ་གསུངས་གནང་སོང་། བོད་ཁང་དང་ཝཱ་ར་ཎ་སི་ཨ་ནི་བོད་ཀྱི་དཔེ་མཛོད་ཁང་ལ་ཡང་གཅོག་ཆ་རྩ་བ་ཉིད་བྱས་མི་འདུག་བོད་ཁང་ལ་སྔོན་མ་གང་ཡོད་པ་ད་ག་རང་རག་བསྡད་ཀྱི་འདུག་ཝཱ་ར་ཎ་སི་སྔོན་མ་ལས་ལྷག་རག་བསྡད་ཀྱི་འདུག་བོད་ཀྱི་དཔེ་མཛོད་ཁང་ལ་སྔོན་མ་ལས་ལྷག་འཕར་ཆ་ཕྱིན་ཤག་ད་དེའི་ནང་ལོགས་ནས་སྒྲིག་འཛུགས་གཞན་པ་ལ་ག་ཚོད་བཅག་ཡོད་མེད་དེ་ལྟ་ཡས་གང་ཡང་མ་བྱུང་། ད་ང་ཚོ་དང་འབྲེལ་བ་ཡོད་པའི་དེ་ཡིན་པ་སོང་ཙང་དེ་ལས་དོན་གཅོད་ཀྱི་དྲུང་ཆེ་ཞིབ་འཇུག་བྱས་བྱས་དེ་གའི་ཆ་ཚང་བྱུང་ཡིན་ནའི། ཡང་སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས་ཀྱིས་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་བདེ་དོན་ལས་གཞི་དང་འབྲེལ་བའི་ཐོག་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་བརྒྱུད་དེང་སྐབས་ང་ཚོའི་སྤྱི་ཚོགས་ནང་ལུས་ངག་ཡིད་གསུམ་ཐོག་འཕྲད་བཞིན་པའི་རྩུབ་སྤྱོད་ཀྱི་དཀའ་ངལ་སེལ་ཐབས་སུ་ཕན་ཐོགས་ཆེན་པོ་སྒྲུབ་བཞིན་ཡོད་དུས་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཚན་པའི་ལས་དོན་ཐོག་དགོངས་པ་བཞེས་ཕྱོགས་དང་འབྲེལ་བའི་ཐོག་དོགས་འདྲི་ཞུས་པར་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ལན་འདེབས་གསལ་བཤད་གནང་བའི་ནང་ཁོང་གིས་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་དེ་བཞིན་འཛིན་སྐྱོང་དང་རོགས་ཚོགས་གཉིས་ཀའི་ངོས་ནས་གལ་ཆེན་པོར་བརྩི་བཞིན་ཡོད་པ་དང་ད་ལྟའི་ཆར་འཛིན་སྐྱོང་གི་ངོས་ནས་ལས་གཞི་དེའི་བརྒྱུད་སྤྱི་ཚོགས་ནང་གི་ཕོ་མོ་གྲངས་ག་ཚོད་ལ་ཕན་ཐོགས་བསྒྲུབས་ཡོད་པའི་གྲངས་ཐོ་ཉར་ཚགས་ཀྱི་སྲོལ་མེད་ན་ཡང་ལས་གཞི་དེའི་བརྒྱུད་ཕོ་མོ་དབྱེ་མེད་ལ་ཕན་ཐོགས་བསྒྲུབས་ཡོད་པ་དང་ད་ནས་བཟུང་དེའི་གྲངས་ཐོ་ཡང་ཉར་ཚགས་བྱ་རྒྱུ་ཡིན་པ་གསུངས་གནང་སོང་། ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་གྲོས་ཚོགས་ཚོགས་ཁང་ཉེ་འཁྲིས་སུ་ཆགས་པའི་ཡེ་ཤུའི་ལྷ་ཁང་Westminster Abbey་གི་མདུན་དུ། ལོ་ལྟར་གསུམ་བཅུའི་དུས་དྲན་གྱི་དུས་སྐབས་དང་བསྟུན་ནས་རྒྱ་ནག་གཞུང་གི་བཙན་འཛུལ་ལ་བརྟེན་ནས་བོད་མི་དམར་གསོད་བྱུང་བ་དང་སྡུག་སྦྱོང་ཕོག་པ་ཚོར་གདུང་སེམས་མཉམ་སྐྱེད་ཀྱི་རྗེས་དྲན་མཛད་སྒོ་ཞིག་གནང་སྲོལ་ཡོད་པ་བཞིན། འདི་ལོའི་ཕྱི་ཟླ་3་པའི་ཚེས་20་ཉིན་དབྱིན་ཡུལ་གྱི་ཆབ་སྲིད་ཚོགས་པ་ཚང་མའི་གྲོས་ཚོགས་ཀྱི་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཊིམ་ལོ་ཊོན་མཆོག་གིས་དབུས། གྲོས་ཚོགས་འཐུས་མི་ཁྲིས་ལོ་དང་གྲོས་ཚོགས་འཐུས་མི་ཝི་རེན་དྲ་ཤར་མ་བཅས་ཀྱིས་ཕེབས་བཞུགས་གནང་སྟེ་རྗེས་དྲན་ཞུས་གནང་འདུག་སྐབས་དེར་Westminster Abbey་ཡི་ཡེ་ཤུའི་ལྷ་ཁང་གི་ཡེ་ཤུའི་བླ་ཆེན་དང་ཧོང་ཀོང་དང་དབུས་གུར་གྱི་སྐུ་ཚབ། དབྱིན་ཡུལ་བོད་ཀྱི་དོན་ཁང་གི་དྲུང་ཆེ་བློ་བཟང་ཆོས་སྒྲོན་ལགས་དང་དབྱིན་ཡུལ་བོད་རིགས་ཚོགས་པའི་ཚོགས་གཙོ་དང་བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཁུར་བ་ཇོན་ཇོན་སི་ལགས། དབྱིན་ཡུལ་ནང་གི་བོད་མི་བཅས་མཉམ་ཞུགས་གནང་ཡོད་པ་རེད། བསྟན་འཛིན་ཀུན་དགའ་ལགས་ནི་དབྱིན་ཡུལ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་བོད་རང་བཙན་ཚོགས་པའི་ལས་འགུལ་འབྲེལ་མཐུད་པའི་འགན་འཁུར་བཞེས་བཞིན་ཡོད་པ་རེད། དབྱིན་ཡུལ་གྱི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཊིམ་ལོ་ཊོན་མཆོག་དང་ད་ག་ནང་བཞིན་གྲོས་ཚོགས་འཐུས་མི་ཁྲིས་ལོ། གྲོས་ཚོགས་འཐུས་མི་ཝི་རེན་དྲ་ཤར་མ། ཁོང་ཚོ་གསུམ་མཉམ་ཞུགས་ཀྱི་ཐོག་ལ་ཡ། དེ་ལ་དབྱིན་ཡུལ་བོད་རིགས་ཚོགས་པའི་གི་ཚོགས་མི་རེད། ད་ག་ནང་བཞིན་Westminster Abbey་གི་ཡེ་ཤུ་བླ་ཆེན། འཇམ་དབྱངས་ཆོས་ཚོགས་ཀྱི་དགེ་འདུན་པ། ད་ག་ནང་བཞིན་ང་ཚོ་ལ་ཡ་རྒྱབ་སྐྱོར་གནང་བསྡད་མཁན་ཧོང་ཀོང་ཝི་གར་ཁོང་ཚོའི་གི་སྐུ་ཚབ་བྱས་ནས་ཨ་ནི་ཚང་མ་མཉམ་རུབ་ཀྱི་ཐོག་ནས་ད་ད་རིང་བོད་མིའི་སྒེར་ལངས་བྱས་ནས་ལོ་ངོ་65་འཁོར་གྱི་ཡོད་པའི་གི་དུས་དྲན་དང་སྟབས་བསྟུན་ནས་ང་ཚོ་ལོ་རྟག་པར་བཞིན་སྤྱི་ཟླ་3་པ་ནང་ལ་སྒེར་ལངས་ཀྱི་ཉིན་མོ་གི་ཉེ་འགྲམ་དེ་བ་ཅིག་ལ་ འདིའི་རྗེས་དྲན་འདི་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་ད་རིང་ང་ཚོ་འདུག་བྱས་ནས་རྗེས་དྲན་འདི་སྲུང་བརྩི་ཞུ་ཡ་བྱུང་སོང་། ཨ་ནི་སྐབས་དེ་དུས་ཊིམ་ལོ་ཊོན་མཆོག་གིས་གཏམ་བཤད་གནང་བྱས་ནས་ཨ་ནི་གང་ལྟར་བོད་ནང་ལ་ཡོད་པའི་གི་བོད་མི་ཚོ་མཉམ་དུ་ལ་གདུང་སེམས་མཉམ་སྐྱེད་ཡོད་པ། ཨ་ནི་ད་ག་ནང་བཞིན་དཔའ་བོ་དཔའ་མོ་རྣམས་ལ་ཡང་ཨ་ནི་རྗེས་དྲན་གྱི་དུས་ཚོད་ཡིན་པ་འདི་ཚོ་ཤུགས་ཆེན་པོ་གསུངས་གནང་སོང་། དབྱིན་ཇིའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཊིམ་ལའོ་ཊོན་མཆོག་གིས་མཛད་སྒོ་དེའི་ཐོག་ཁོང་གིས་རྒྱུན་དུ་ཁོང་གི་ཕྱག་སྦྲེལ་གྲོས་ཚོགས་འཐུས་མི་རྣམས་ལ་རྒྱ་ནག་གི་བྱ་སྤྱོད་དང་རྒྱ་ནག་གི་ས་ཁུལ་གཞན་ཁག་གི་ནང་དུ་གནས་ཚུལ་ཇི་བྱུང་ཤོད་ཀྱི་ཡོད་ལ། ཕྱི་ལོ་1950་ང་གྲངས་ནང་རྒྱ་ནག་གིས་བོད་བཙན་བཟུང་བྱས་པའི་རྗེས། བོད་མི་མང་པོས་རང་དབང་ཆེད་རང་སྲོག་ཚུན་བློས་གཏོང་བྱས་ཏེ། ནུབ་ཕྱོགས་ནང་དུ་ལྷན་སྐྱེས་སུ་ཐོབ་ཡོད་པའི་རང་དབང་དང་གུ་ཡངས་ཀྱི་འཚོ་བ་ཆེད། ད་བར་དུ་འཐབ་རྩོད་བྱས་ཏེ་ལོ་ངོ་70་ལྷག་སོང་ཡོད་པས། བོད་མི་དེ་དག་ལ་རྗེས་དྲན་ཞུ་གི་ཡོད་ཅེས་གསུངས་འདུག་ལོ་ཤས་གོང་ནས་བཟུང་རྒྱ་གར་རྒྱལ་ས་ལྡི་ལིར་ཡོད་པའི་བོད་མི་བསམ་ཡས་གླིང་གཞིས་ཀ་མ་ཇི་ནུ་ཀ་ཊི་ལའི་ས་ཚིགས་འདི་ནི་ཟ་ཁང་དང་ཇ་ཁང་སོགས་ཧ་ཅང་མང་པོ་ཡོད་ས་ཞིག་ཡིན་ཞིང་། ཕྱི་ལོ་2022་ལོར་རྒྱལ་ས་ལྡི་ལིའི་སྤྱི་ཁྱབ་བློན་ཆེན་ཨར་ཝིན་ཀེ་ཇི་རི་ཝལ་ལགས་ཀྱིས་ས་ཚིགས་འདི་ཟས་རིགས་སྣེ་མང་འདུས་པའི་ཚོང་ར་ཞིག་ཏུ་བསྒྱུར་རྒྱུའི་གསལ་བསྒྲགས་གནང་བ་ནས་བཟུང་། བོད་པའི་ངོ་བོ་འདི་ཁ་ལག་བརྒྱུད་ནས་དར་ཁྱབ་ཆེན་པོ་བྱུང་ཡོད་ལ། བོད་ཟས་མོག་མོག་ནི་ད་ཆ་རྒྱ་གར་ཁྱོན་ཡོངས་ཀྱི་ནང་དུ་འགྲོ་རྒྱུ་ཧ་ཅང་ཆེན་པོར་ཆགས་ཡོད་པ་རེད། དེར་བརྟེན་མོག་མོག་འཚོང་མཁན་གྱི་ཚོང་ཁང་ཞིག་གི་མིང་བྱང་བདག་བཟུང་ཐད་ལ་ཡང་རྩོད་རྙོག་བྱུང་འགོ་བཙུགས་འདུག་པ། དཔེར་ན། རྒྱ་གར་གྱི་ཨུ་ཏར་པར་དེཤ་མངའ་སྡེའི་ནང་མོག་མོག་ཚོང་སྒྱུར་བྱེད་མཁན་མི་ཞིག་གིས་ཁོ་པའི་ཚོང་ཁང་ལ་སྒྲོལ་མ་ཨན་ཊི་མོག་མོག་ཚོང་ཁང་ཞེས་མིང་བཏགས་ཡོད་པར་བརྟེན། སྒྲོལ་མ་ལགས་ཀྱིས་རྒྱ་གར་གྱི་ཁྲིམས་ཁང་ལ་སྒྲོལ་མ་ཨན་ཊི་མོག་མོག་གི་མིང་རྟགས་རང་ཉིད་ལ་ཡོད་སྟབས། གཞན་གྱིས་དེ་བེད་སྤྱོད་བྱེད་རྒྱུ་ཁྲིམས་ཁང་ནས་བཀག་འགོག་དགོས་པའི་གྱོད་གཏུག་བྱས་རྗེས། རྒྱ་གར་རྒྱལ་ས་ལྡི་ལིའི་ཁྲིམས་ཁང་ཆེན་མོས་ཨ་ཅག་སྒྲོལ་མ་ལགས་ལ་བདེན་པ་ཡོད་པའི་བཅད་ཁྲ་བཏང་གནང་འདུག་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། སྒྲོལ་མ་ཚེ་རིང་ཨན་ཊི་མོག་མོག་ཞེས་པ་མོག་མོག་ཟ་ཁང་ཞིག་ཕྱི་ལོ་1994་ལོར་བོད་པའི་བུད་མེད་སྒྲོལ་མ་ཚེ་རིང་ལགས་ཀྱིས་རྒྱ་གར་རྒྱལ་ས་ལྡི་ལི་རུ་བཙུགས་རྗེས། ཁོང་གི་ཟ་ཁང་གི་ཚོང་ཚགས་ཚུད་བྱུང་བའི་བརྒྱུད། རྒྱལ་ས་ནང་གི་ས་ཕྱོགས་འདྲ་མིན་དུ་སྒྲོལ་མ་ཨན་ཊི་མོག་མོག་གི་མིང་འོག་ཟ་ཁང་གསར་པ་མང་པོ་སྒོ་ཕྱེ་འདུག་ཚོང་སྡེ་སོ་སོས་རང་གི་ཚོང་རྟགས་ཉར་ཕྱིར་ཁྲིམས་ཐོག་དེབ་སྐྱེལ་བྱེད་སྲོལ་ཡོད་པར། སྒྲོལ་མ་ཚེ་རིང་ལགས་ནས་དེ་མ་བྱས་གོང་ནས་རྒྱ་གར་ཨུ་ཏར་པར་དེཤ་མངའ་སྡེ་ནས་ཡིན་པའི་མོ་ཧམ་མད་ཨག་རམ་ཁཱན་ཞེས་པ་ཞིག་གིས་ཁྲིམས་འགལ་གྱིས་དེབ་སྐྱེལ་བྱས་ཚར་ཡོད་པ་དང་། སྒྲོལ་མ་ཚེ་རིང་ལགས་ནས་ཁྲིམས་ཐོག་ཉེས་འཛུགས་བྱས་ཡོད་པ་དེར། ཕྱི་ལོ་2024་ཕྱི་ཟླ་3་པའི་ཚེས་6་ཉིན་སྒྲོལ་མ་ཚེ་རིང་ལགས་ལ་རང་གི་ཟ་ཁང་སྦྱིན་བདག་ཡིན་པ་ཁྲིམས་ཐོག་ནས་ཁུངས་སྐྱེལ་ར་སྤྲོད་བྱུང་བ་དང་། མོ་ཧམ་མད་ཨག་རམ་ཁཱན་ཞེས་པ་དེ་ཁྲིམས་ཁང་ལ་དུས་ཐོག་ཕེབས་མ་ཐུབ་པར་སྒྲོལ་མ་ཚེ་རིང་ལགས་ལ་རྒྱལ་ཁ་ཐོབ་འདུག་དེའི་ཞིབ་ཕྲའི་སྐོར་སྒྲོལ་མ་ཚེ་རིང་ལགས་ནས་གསུངས་དོན་དུ། ང་ཚོས་ཀྱི་དོ་སྣང་ཞེ་དྲག་མ་བྱུང་ང་། རྒྱ་གར་གཞན་པས་ཀྱི་ཡུལ་དེ་ག་བྱེད་པར་ཁོ་ཚོས་བེད་སྤྱོད་གཏོང་གི་རེད། ཨེ་འདྲ་བསམ་ནས་དོ་སྣང་བྱུང་ཡོད་མ་རེད། ཨ་ནི་གཞུག་ལ་ངའི་བུ་གིས་ཨ་ནི་ཡ། ད་དེ་མིང་དེ་སོ་སོའི་གི་མིང་དེ་ཡ་ཊེ་ཌི་སོ་སོའི་མིང་ལ་ཡ་ཨེ་པ་ལའི་བྱེད་དགོས་འདུག་དེ་བྱེད་ན་ཡག་པོ་ཡོད་རེད། གཞུག་ལ་ཨ་ནི་མི་གཞན་པས་ཀྱི་བེད་སྤྱོད་གཏོང་གི་མ་རེད་ལབ་སོང་ཨ་བུ་གིས། ཨ་ནི་དེ་ནས་ང་ཚོས་ཀྱི་ཝ་ཀིལ་རྩར་འགྲོ་དུས་སྐབས་སུ་ཨ་ནི་ཁོ་ཚོས་ཀྱི་དེ་རྒྱ་གར་ཅིག་གི་ཡོད་དེ་མིང་དེ་ཡུས་བྱེད་ཀྱི་འདུག་ལབ། ཁོས་ཀྱི་ཡ་དང་པོ་འདི་བྱེད་ཚར་འདུག་ཨ་འདི་གི་གཞུག་ལ་ནི་ང་ཝ་ཀིལ་གྱི་ལབ་ས་གལ་ཡོད་མ་རེད། ཨ་ནི་ཁྱེད་རང་ཡིན་ལབ་ནི་ཁྱེད་རང་ལ་ག་རེ་པུ་རུཕ་ཡོད་པས་ལབ་སོང་། ང་ལ་པུ་རུཕ་དཔེ་མང་པོ་ཡོད་རེད། ང་རྒྱ་གར་1994་ནས་ངེད་ཀྱི་མོག་མོག་འདི་ལྡི་ལི་ལ་ཡ་ད་དེ་ནས་སི་ཊར་ཊི་བྱས་ར། ཨ་ནི་94་ཁ་ཅིག་ལ་ད་མེད་དེ་ངས་ང་ལ་90 2004 2000་སྐབས་སུ་ཨ་ནི་གཞུང་གི་ཤོག་གུ་དང་ཨ་ནི་རྒྱ་MCD་ཁོང་ཚོའི་གི་ཅ་ལག་རྒྱག་ཡ་འདྲ་བོ་དང་ཨེ་འདྲའི་ཤོག་གུ་དཔེ་མང་པོ་ཡོད་རེད། སྒྲོལ་མ་ཚེ་རིང་ལགས་ཀྱིས་དེ་དང་འབྲེལ་ཁྲིམས་ཐོག་ཉེས་འཛུགས་བྱེད་རྒྱུ་ཕྱི་ལོ་2019་སྔོན་ནས་བྱས་ཀྱང་དེ་དུས་ཏོག་དབྱིབས་ནད་ཡམས་ཁྱབ་གདལ་བྱུང་རྗེས་ད་བར་ལུས་ཡིན་པ་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། སྒྲོལ་མ་ཚེ་རིང་ལགས་ནས་རྒྱ་གར་རྒྱལ་ས་ལྡི་ལིའི་ལཱཇ་པད་ན་གར་ས་གནས་སུ་ཐོག་མར་ཕྱི་ལོ་1994་ལོར་སྒྲོལ་མ་ཨན་ཊི་མོག་མོག་ཞེས་ཟ་ཁང་བཙུགས་པ་ནི་རྒྱ་གར་རྒྱལ་ས་ལྡི་ལིའི་ནང་བོད་པའི་ཟས་རིགས་འཚོང་མཁན་གྱི་ཟ་ཁང་ཐོག་མ་གྲས་ཡིན་པ་དང་། ཁོང་གི་ཟ་ཁང་ཚགས་ཚུད་བྱུང་བར་དུས་ཀྱི་རིམ་པས་ཁོང་ལ་ཚོང་འབྲེལ་གྱི་བྱ་དགའ་ཡང་མང་པོ་ཐོབ་ཡོད་པ་རེད་འདུག་ད་དུང་ཡང་ལྡི་ལི་རང་ནང་ཁོང་གི་ཟ་ཁང་མིང་ཐོག་མི་གཞན་གྱི་ཟ་ཁང་ཕྱེ་མཁན་མང་པོ་བྱུང་ཡོད་པ་གསུངས་བྱུང་། Trademark་1999་ཞེས་ཚོང་རྟགས་ཀྱི་བཅའ་ཁྲིམས་ནང་རྒྱ་གར་ནང་ཚོང་རིགས་སུ་ཞིག་གིས་ཁྲིམས་ཐོག་ཚོང་རྟགས་དེབ་སྐྱེལ་བྱས་ཡོད་ཚེ་ཡང་གཞན་ཚོང་རིགས་ཀྱི་མིང་གཅིག་པའི་ཐོག་ཚོང་སྒོ་ཕྱེ་རྒྱུ་དང་དེབ་སྐྱེལ་བྱེད་ཆོག་གི་མེད་པ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གཞུང་གིས་བོད་ནང་གི་མཐོ་སློབ་ནང་རྒྱ་ནག་གི་ས་ཁུལ་གཞན་གྱི་སློབ་ཕྲུག་ཚོ་ཚུད་རྒྱུགས་གཏོང་རྒྱུའི་གོ་སྐབས་སྤྲོད་པར་མ་མཐར་ཨ་སྒོར་400000་མ་རྩ་འཛུགས་རྒྱུའི་གོ་སྐབས་སྤྲད་བཞིན་ཡོད་པ་དང་། བོད་ནང་སློབ་གྲྭ་ཆེན་མོར་ཞུགས་རྒྱུར་ཆ་རྐྱེན་ཉུང་ཤོས་གྲས་ཤིག་ཆགས་ཡོད་པ་རེད། རྒྱ་ནག་རྒྱལ་ཡོངས་ནང་དུ་སློབ་གྲྭ་ཆེན་མོར་ཞུགས་པའི་འགྲན་རྩོད་ཡིག་ཚད་གའོ་ཀའོ་དེ་འགྲན་ཟླ་ཅན་ཞིག་ཡིན་པའི་རྐྱེན་གྱིས། ས་གནས་གཞན་ནས་མ་དངུལ་འཇོག་མཁན་ཚོར་གོ་སྐབས་སྤྲད་དེ། རྒྱ་ནག་གི་ས་ཁུལ་གཞན་ནས་བོད་ཀྱི་མཐོ་སློབ་ཁག་ཏུ་ལས་སླ་པོའི་ངང་སློབ་སྦྱོང་བྱེད་རྒྱུའི་གོ་སྐབས་སྤྲོད་ཀྱི་ཡོད་པ་དང་། སློབ་ཕྲུག་ཚོར་འགྲན་རྩོད་ཡིག་ཚད་གའོ་ཀའོ་ཞེས་པ་དེར་གདོང་ལེན་བྱེད་མི་དགོས་པའི་ཁེ་ཕན་ཞིག་སྤྲོད་ཀྱི་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་བུ་ཆུང་ཚེ་རིང་ལགས་ཀྱིས། ཅི་སྟེ་གནས་ཚུལ་འདི་བདེན་པ་ཡིན་ན། བོད་ནང་དུ་རྒྱ་ནག་གི་ཁེ་བཟང་བཟོ་ས་ལྟ་བུར་སྤྱོད་བཞིན་ཡོད་པ་འགྲེལ་བརྗོད་གནང་བྱུང་། གལ་ཏེ་འདི་ཡིན་པ་ར་ཅིག་ཡིན་པ་ཡིན་ན་འདི་ག་རེ་བསྟན་དགོས་ཟེར་ན། ད་རྒྱ་ནག་གིས་ད་བོད་མིའི་ཐོག་ལ་ཅིག་འཛིན་པའི་སྲིད་བྱུས་ལག་ལེན་བསྟར་མཁན་ཁོང་རྣམ་པ་ཚོས་ཀྱིས་བོད་མིའི་བདེ་དོན་མིན་པ་ཅིག་སོ་སོའི་དཔལ་འབྱོར་གྱི་ཁེ་ཕན་གྱི་ཐོག་ཁོ་ན་དོན་དག་ལ་ཅིག་བྱེད་ཀྱི་ཡོད་པའི་དེ་མཚོན་གནང་བ་གང་ཞུས་པ་ཡིན་ན། བོད་ས་ཁུལ་དེ་ཅིག་དཔལ་འབྱོར་གནས་སྟངས་ཐབས་སྐྱོ་བ་ཅིག་དང་མི་མང་ལ་ད་དུང་ཡར་རྒྱས་འགྲོ་དགོས་ཀྱི་ཡོད་པའི་ས་ཆ་ཞིག་ཆགས། དེའི་རྐྱེན་པས་ཁོང་ཚོ་ལ་དམིགས་བསལ་གྱི་ཆ་རྐྱེན་ཡོད་རེད། ད་ད་ལྟའི་ཆ་ལ་དམིགས་བསལ་ཆ་རྐྱེན་བོད་ཀྱི་ནས་ཡོང་བའི་སློབ་ཕྲུག་ཚོ་ལ་ད་སློབ་གྲྭ་ཆེན་མོ་འགྲོ་ཡ་དམིགས་བསལ་ཆ་རྐྱེན་འདི་ད་ཚོང་གི་པེ་ཤག་ཕ་གིར་ཅིག་གསོག་དངུལ་བྱེད་མཁན་འདི་འདྲ་ལ་ནི་སྤྲད་ཀྱི་ཡོད་ཟེར་དུས། ཐོབ་ཐང་འདི་ཅིག་བེད་སྤྱོད་ལོག་པ་བྱས་པ་ཚོས་ངས་མཐོང་གི་འདུག། གནད་དོན་དེ་རྒྱ་ནག་ནང་གི་མི་མང་འགའ་ཤས་ཀྱིས་ས་གནས་ཀྱི་བོད་རིགས་སློབ་མ་ཚོར་དྲང་བདེན་ཚུལ་མཐུན་མིན་པར་ལྟ་ཕྱོགས་འཛིན་གྱི་ཡོད་པ་དང་། ཁག་ཅིག་གིས་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་སྤྱི་ཚོགས་དྲ་ལམ་ཝེ་པོ་ནང་དུ་བགྲོ་གླེང་མང་པོ་ཞིག་བྱེད་བཞིན་ཡོད་ཅིང་། རེས་གཟའ་ལྷག་པའི་ཉིན་རྒྱ་ནག་གི་ཤེས་ཡོན་ལྷན་ཁང་གི་འགོ་ཁྲིད་ཚོས་གའོ་ཀའོ་ནི་མི་རིགས་གནས་སྤོ་བ་ཚོར་གདོང་ལེན་བྱ་རྒྱུའི་ཆེད་དུ་ཡིན་པ་འགྲེལ་བརྗོད་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་མཐོ་སློབ་ཁག་གི་སློབ་འཇུག་ཆེད་ཆ་རྐྱེན་གཅིག་གྱུར་མིན་པ་སྣ་ཚོགས་བཟོས་ཡོད་པ་དང་། གྲངས་ཉུང་མི་རིགས་ཀྱི་ས་གནས་དང་མི་རིགས་ཐོག་དམིགས་བསལ་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་པ་རེད། དཔེར་ན་ཕྱི་ལོ་2023ལོར་བོད་ནང་ནས་སློབ་ཕྲུག་ཚོས་རྒྱུགས་སྤྲོད་གཏོང་རྒྱུའི་རྒྱུགས་ལེན་ཁྱོན་སྐར་གྲངས་750ནས་300ཐོབ་ན་རྒྱལ་ཡོངས་ཀྱི་སློབ་གྲྭ་ཆེན་མོ་1200ནང་དུ་འཛུལ་ཞུགས་ཆོག་གི་ཡོད་ཅིང་། པེ་ཅིན་ནས་ཡིག་རྒྱུགས་གཏོང་མཁན་ལ་སྐར་གྲངས་448ལོན་དགོས་ཀྱི་ཡོད་འདུག། ལོ་ལྟར་ཕྱི་ཟླ་3པའི་ཚེས་21ཉིན་མོ་དེ་ནི་རྒྱལ་སྤྱིའི་སྙན་ངག་གི་ཉིན་མོར་ཞེས་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། བོད་ནང་གི་སྙན་ངག་པ་དང་རྩོམ་པ་པོ་ཚེ་རིང་འོད་ཟེར་ལགས་ཀྱིས། རྒྱལ་སྤྱིའི་སྤྱི་ཚོགས་ནས་བོད་ནང་གི་སྙན་ངག་པ་དང་བདེན་པའི་གནས་ཚུལ་བཀོད་མཁན་གྱི་རྩོམ་པ་པོ་ཚོར་ནུས་པ་ལྡན་པའི་ཐོག་ནས་དོན་ངོ་མའི་དོ་ཁུར་དང་རྒྱབ་སྐྱོར་སྔར་ལས་ལྷག་པ་བྱེད་དགོས་པའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྒྱུད་རེ་སྐུལ་གནང་གི་འདུག། རྒྱ་ནག་གི་རྒྱལ་ས་པེ་ཅིན་དུ་བཅའ་བཞུགས་བོད་ཀྱི་བུད་མེད་རྩོམ་པ་པོ་འོད་ཟེར་ལགས་ཀྱིས། ང་ཚོ་ལྟ་བུ་བཙན་ཤེད་དྲག་གནོན་གྱི་འོག་འཚོ་བ་སྐྱེལ་མཁན་ཚོའི་ངོས་ནས་ཆེད་ལས་པ་སུ་ཞིག་ཡིན་རུང་གཏམ་བརྗོད་རང་དབང་ལ་སོགས་པ་གང་ཡང་མངོན་འགྱུར་བྱེད་ཐབས་མེད་ལ། དེ་དག་འདོད་པ་ནི་རྨི་ལམ་རང་རེད་ཅེས་དང་། དངོས་ཡོད་བདེན་པའི་གནས་ཚུལ་གང་ཞིག་ཐེར་འདོན་བྱེད་ཐབས་ཀྱི་འབད་བརྩོན་བྱས་ན་ཡང་ཚང་མ་ནུས་མེད་བཟོས་པ་དང་འགོག་གནོན་བྱས་པ། ཐ་ན་ཉེས་ཆད་ཀྱང་གཏོང་གི་ཡོད་ལ། དམ་དྲག་ད་དུང་ཇེ་ཆེར་གཏོང་བཞིན་པ་མ་ཟད། ཞི་འཇམ་རྣམ་པ་གང་ཡང་ཐོན་རྒྱུ་མེད་པ་གསལ་སྟོན་གནང་འདུག། ཡང་ཨ་མི་རི་ཀའི་པེན་རྩོམ་པ་པོ་མཐུན་ཚོགས་ཀྱི་ཉམས་ཞིབ་འགན་འཛིན་ཇེམ་སི་ཐེ་གར་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ། བོད་ཀྱི་རིག་གཞུང་དང་འབྲེལ་བའི་བརྗོད་གཞིར་རྒྱ་ནག་དམར་ཤོག་གཞུང་གིས་དམ་དྲག་ཆེན་པོ་བྱེད་ཀྱི་ཡོད་སྟབས། བོད་མིའི་སྙན་རྩོམ་གསར་རྩོམ་བྱེད་མཁན་རྣམས་ནི། རྩོམ་གྱི་ལམ་ནས་བསམ་ཚུལ་སྟོན་པ་ཙམ་མ་ཡིན་པར་སྙིང་སྟོབས་ལྡན་པའི་བྱ་སྤྱོད་ཆགས་ཀྱི་ཡོད་པ་གསུངས་ཤིང་། རྩོམ་རིག་སྒྱུ་རྩལ་གྱི་ཐོག་ནས་བསམ་ཚུལ་སྟོན་པར་རྒྱལ་ཁབ་ཀྱི་ཁྲིམས་ཐོག་ནས་ཉེས་པ་བཏང་བ་འདི་ནི་མི་མང་གི་འགྲོ་བ་མིའི་ཐོབ་ཐང་ལ་བཙན་གནོན་བྱས་པ་རང་རེད་ཅེས་འགྲེལ་བརྗོད་གནང་གི་འདུག་ལ། ཡིག་འབྲུ་འབྲི་བ་ཙམ་ཡང་ཁྲིམས་འགལ་ལ་བརྩིས་པ་འདི་ནི་འགྲོ་བ་མིའི་སེམས་ཁམས་ཀྱི་འགྲོ་ལུགས་ལ་རྒྱབ་འགལ་བྱས་པ་ཞིག་རེད་ཅེས་དང་། རྒྱལ་སྤྱིའི་སྙན་ངག་གི་ཉིན་མོར་ཨ་རིའི་རྩོམ་པ་པོ་མཐུན་ཚོགས་ཀྱི་ངོས་ནས། བསྐྱར་དུ་རྒྱ་ནག་དམར་ཤོག་ཚོགས་པ་དང་སྲིད་གཞུང་ལ་འགྲོ་བ་མི་ཚང་མའི་སྨྲ་བརྗོད་རང་དབང་ལ་གུས་བརྩི་དང་སྲུང་སྐྱོབ་འགན་ལེན་ཐུབ་པ་དགོས་རྒྱུའི་འབོད་སྐུལ་ཞུ་གི་ཡོད་ཅེས་གསུང་གི་འདུག། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གླུ་གཞས་ཀྱི་ལས་རིམ་ནང་ཆུང་ཆུང་རྡོ་རྗེ་བཀྲ་ཤིས་ལགས་ཀྱིས་བླངས་པའི་གླུ་གཞས་པོ་ཏ་ལ་ཞེས་པ་དེ་གཟིགས་འབུལ་ཞུ་གི་ཡིན། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།